ད་རིང་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་དུ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་47པ་སྔ་སྣུར་གྱིས་སྲུང་བརྩི་དང་འབྲེལ། བོད་པའི་སྒྱུ་རྩལ་བ་ཁག་ཅིག་གདན་ཞུའི་ཐོག་ཁོང་རྣམ་པའི་སྒྱུ་རྩལ་འགྲེམས་སྟོན་གནང་གི་འདུག་དེ་ཡང་ད་རིང་ཕྱི་ཚེས་17རེས་གཟའ་པ་སངས་ཉིན་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་དུ་དཔེ་སྐྲུན་ཁང་དང་བྱིས་པའི་ཤེས་ཡོན་བསྟི་གནས་ཁང་། དེང་དུས་སྤྱི་ཚོགས་ཀྱི་གནད་དོན་འདྲ་མིན་ཐོག་ལ་ཡང་སྦྱར་ཤོག་བཟོ་མཁན་དང་ཤོག་བུའི་སྒྱུ་རྩལ་བ། གྱོན་ཆས་དང་རྒྱན་ཆ་ཇུས་འགོད་པ་སོགས་བཙན་བྱོལ་བོད་མིའི་སྒྱུ་རྩལ་བ་ཁག་ཅིག་གདན་ཞུའི་ཐོག་ཁོང་རྣམ་པའི་སྒྱུ་རྩལ་འགྲེམས་སྟོན་གནང་གི་འདུག་ད་རིང་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་དུ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོའི་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ཕྱི་དྲིལ་དྲུང་ཚབ་བསྟན་འཛིན་ལེགས་བཤད་ལགས་དང་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་ནང་བཞིན་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས་བཅས་གཙོ་བཞུགས་གནང་ཡོད་པ་དང་། སྐབས་དེར་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་ནས་ཕྲུ་གུའི་ཤེས་ཡོན་ཡོ་ཆས་ཤིག་ཀྱང་དབུ་འབྱེད་གནང་སོང་། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས། ད་རིང་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་དང་བསྟུན། བོད་པའི་སྒྱུ་རྩལ་བ་ཁག་ཅིག་གདན་ཞུ་གནང་དགོས་པའི་དགོས་པ་དམིགས་ཡུལ་སྐོར་ལ་ཡང་ངོ་སྤྲོད་གནང་གསལ། ད་འདི་གནད་འགག་ཡིན། ད་དེ་སྔ་ད་ལྟ་ང་ཚོའི་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ཀྱི་རྨང་གཞིའི་གི་ཅིག་གི་དགོས་དམིགས་དེ་གསལ་པོ་རེད། ལོ་78གོང་ལ་ཁོ་རང་ཚོ་གི་1946ལ་གསལ་པོ་རེད་ཤག་ཁོ་རང་ཚོ་ག་ཞུ་ཡིན་ལབ་ན། ད་ལོ་འཛམ་གླིང་ནང་ལོགས་ལ་ང་ཚོའི་རྒྱལ་ཁབ་193ཡོད་པ་འདི་གོ་ལ་གཅིག་སྒང་ལ་བསྡད་དགོས་ཡོད་ན། ཨ་ནི་གཅིག་ཕན་གཅིག་གྲོགས་བྱས་ནས་ང་ཚོ་བསྡད་དེ། ཨ་ནི་ཐབས་ལམ་ཅིག་མེད་དུ་མི་རུང་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་འདུག་གི་འདུག་ང་ཚོ་འགྲེམས་སྟོན་ནང་ལོགས་ལ་ད་འགྲེམས་སྟོན་ཞུ་བ་ཡིན་ན། ད་འགྲེམས་སྟོན་གྱི་ཉེ་ས་དེ་ག་རེ་ཞུ་བ་ཡིན་ན། སྒྱུ་རྩལ་བ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཡིན་ནའི་རེད། རྒྱལ་སྤྱིའི་འགྲེམས་སྟོན་སུ་ཡིན་པ་ཡིན་ན་ཡང་། སྒྱུ་རྩལ་བ་རྣམ་པ་ང་ཚོའི་འགྲེམས་སྟོན་གྱི་ད་ཅིག་ག་ཞུ་བ་རེད། ཅིག་གི་ལག་པ་གཡས་གཡོན་འདི་ཆགས་བསྡད་ཀྱི་ཡོད་པ་འདྲ་ཅིག་ང་ཚོས་མཚོན་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་ཁོ་རང་ཚོ་གི་བརྒྱུད་བྱས། དམིགས་བསལ་ཁོ་རང་ཚོ་གི་གསར་གཏོད་ཀྱི་ལས་རིམ་བརྒྱུད་བྱས་རེད་བ། ང་རང་ཚོ་གི་རིག་གཞུང་གོང་འཕེལ། དམིགས་བསལ་ང་ཚོ་གཞོན་སྐྱེས་ལ་ཨ་ནི་ཅིག་གི་སློབ་གསོ་སྤྲད་དང་། ཨ་ནི་གཞོན་སྐྱེས་ལ་ཅིག་མིག་དཔེ་སྟོན། དེ་འདྲའི་ཅིག་གི་ང་ཚོས་ད་ལྟ་སྐབས་སུ་བབས་པའི་གི་ད་ཅིག་གི་རྡ་ས་གཡས་གཡོན་ལ་ཡོད་པའི་གི་ང་ཚོ་སྒྱུ་རྩལ་བ་དགུ་བྱས། ཨ་ནི་འདི་ང་ཚོའི་ཅིག་གི་ད་རིང་ང་ཚོའི་ད་སྐབས་47འདི་ལ་ང་ཚོའི་གི་ད་ཐེངས་དང་པོ་འདྲ་བོ་ཆགས་བསྡད་ཀྱི་ཡོད། ཡིན་པ་ནས་ང་ཚོའི་གི་ད་རིང་ཆུ་ཚོད་4དང་ཕྱེད་ཀ་ལ་ཚང་མ་མཉམ་དུ་ཡང་ང་ཚོའི་ཅིག་གི་བསམ་བློ་བརྗེ་རེས་ཀྱི་དུས་ཚོད་ཆུ་ཚོད་ཕྱེད་ཀ་ཅིག་ང་ཚོས་བཞག་ཡོད། དེ་ནང་ལོགས་ལ་མ་འོངས་པ་ང་ཚོའི་གི་ད་སྐབས་48 49ལ་ང་ཚོའི་གི་འདི་གོང་འཕེལ་ག་འདྲས་བཏང་ཐུབ་ས་རེད། འདི་ནང་ལོགས་ལ་ང་ཚོའི་གི་ད་ག་ཞུ་དགོས་རེད། ད་ལྟ་ང་ཚོ་རྡ་ས་གཡས་གཡོན་གཅིག་པུ་ཆགས་བསྡད་ཡོད་རེད། མ་འོངས་པ་ང་ཚོའི་གི་ཅིག་རྒྱ་གར་དང་ཨ་ནི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡང་ང་ཚོ་སྒྱུ་རྩལ་བ་གང་མང་མང་ཅིག་དེ་ལ་ང་ཚོ་གི་ཅིག་གི་བསྡུ་རུབ་བྱེད་བྱས་རེད་བ། ཨ་ནི་ཁོ་རང་ཚོ་བརྒྱུད་བྱས་ང་རང་ཚོ་གི་འགྲེམས་སྟོན་ནང་ལོགས་ལ་ཡང་ཅིག་སྐུལ་འདེད་ག་འདྲས་བྱེད་ཐུབ་ཀྱི་རེད་ལས། དེ་འདྲས་ང་ཚོ་གི་བསམ་བློ་ཅིག་གི་ཕུགས་ཐག་རིང་པོ་བྱས། ཡིན་པ་ནས་དེ་རིང་ང་ཚོ་གི་གོམ་པ་དང་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་ཞུ་ཡིན་ལགས། རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་སྲུང་བརྩི་ཞུ་ཡའི་ཆེད་དུ། ཨ་ནི་དེ་བོད་ཀྱི་འགྲེམས་སྟོན་ཁང་གི་མདུན་ལ་ང་རང་ཚོ་མན་ཇུ་ཤེས་ཡོན་ཞབས་ཞུ་ཁང་གིས་ཨ་ནི་ལོ་ཁ་ཤས་ཤིག་ནང་ལོགས་ལ་འགྲེམས་སྤེལ་བྱས་པའི་གི་ཨ་ནི་དཔེ་དེབ་ཁག་བྱིས་པའི་དཔེ་དེབ་ཁག་དང་། ད་ག་ནང་བཞིན་གྱི་རྩེད་ཆས་ཁག་ཅིག་རིགས་ཅིག་ང་ཚོ་འདུག་སེ་འགྲེམས་སྤེལ་ཞུ་གི་ཡོད། འགྲེམས་སྤེལ་ཞུ་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཞུ་བ་ཡིན་ན། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྤུ་གུ་དམིགས་བསལ་གྱི་ལོ་ཆུང་ཆུང་དེ་གས་ལ་ཨ་ནི་བོད་ཀྱི་སྐད་ཡིག་སྒང་ལ་ཨ་ནི་ཅིག་དཔེ་དེབ་ཀློག་ཡས་དང་དེ་འདྲས་ཀྱི་མཐུན་རྐྱེན་ཞན་པོ་ཡོད་པའི་རྐྱེན་གྱིས། ད་དེ་སྟོང་ཆ་ཅིག་བསྐང་ཐུབ་ཡས་ཀྱི་འབད་བརྩོན་ཞུ་ཡས་ཆེད་དུ་ཡིན་པ་ཡིན། ང་ཚོའི་ངོས་ནས་ཡང་བོད་པས་བྲིས་པའི་རྩོམ་རིག་ཨིན་ཇི་ནང་ཡིན་པ། བོད་ཡིག་ནང་ཡིན་པ། ཡང་འགའ་ཤས་སྙན་ངག་ཡང་མི་ཚེ་ལོ་རྒྱུས། འདི་མ་ཡིན་པའི་ཡང་ཆེད་རྩོམ་བྱས་པ་འདི་འདྲའི་གི་དེབ་རྣམ་པ་མང་པོ་ཅིག་ད་ཉེ་དུས་ལོ་ཕལ་ཆེར་20ནང་ལ་ཡང་དེབ་རྣམ་པ་མང་པོ་རྩོམ་པ། པར་རྒྱག་པ། འགྲེམས་སྤེལ་བྱས་པ་དེ་འདྲ་བྱེད་ཀྱི་ཡོད། དེ་རིང་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་བའི་སྐབས་ལ། ད་རྩ་བའི་དེ་འདྲ་ཚོང་འགྲེམས་བྱེད་མཁན་མང་པོ་འདུག་ཡིན་ནའི་ང་ཚོའི་དེབ་བཙོང་ཡས་དེ། ང་ཚོའི་དེབ་དེ་ཡང་བྲིན་པོ་དཔེ་འདུག་བྱས་ཙང་འདི་གི་ཐོག་ནས་གོ་སྐབས་ཡག་པོ་ཅིག་བྱུང་སོང་བསམ་གྱི་འདུག་ད་ལྟ་ང་ཚོ་འདི་ལ་སྒྱུ་རྩལ་བ་བཞི་ཞིག་ལྔ་ཞིག་ཡོད། ཁག་མི་འདྲ་ལོགས་ཀ་ལོགས་ཀ། ཨ་ནི་ཚང་མ་སྒྱུ་རྩལ་བ། ཨ་ནི་སོ་སོ་བ་ཅིག་སྒྱུ་རྩལ་བའི་ལོགས་ཀ་ལོགས་ཀ་རེད། ཨ་ནི་འོ་འདྲ་བྱས། ཨ་ནི་ད་ལྟ་ང་ཚོ་འདི་ལ་འགྲེམས་སྟོན་བྱས་ཏེ་ཅིག་ད་ལྟ་ད་ལོ་ག་ལབ་དགོས་རེད། བོད་འགྲེམས་སྟོན་ཁང་གིས་ང་ཚོ་ལ་གོ་སྐབས་འདི་གནང་རེད། ང་ཚོའི་ག་རེ་བསམ་གྱི་ལབ་ན། ད་འདི་འགྲེམས་སྟོན་ཁང་གི་ཨེ་འདྲས་དང་། འགྲེམས་སྟོན་ཁང་དང་སྤྱི་བཏང་གི་སྒྱུ་རྩལ་བ་དང་འདི་ཚོ་ཚང་མ་མཉམ་དུ་ཨེ་འདྲས་བྱས་ནས་ཀོ་ལེ་བོ་རེ་ཊི་བྱས་ཏེ། ང་ཚོ་གི་ད་ང་རང་ངོས་ནས་དཔེ་ཡག་པོ་མཐོང་གི་འདུག་ར། རྗེས་མ་ནས་ངེད་ཀྱིས་མ་འོངས་པ་ད་འདི་མུ་མཐུད་ནས་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྤྱི་བཏང་ནས་ཨ་ནི་འགྲེམས་སྟོན་ལབ་དེ་ག་དུས་ན་ད་སྤྱི་ཚོགས་ཀྱི་ཆེད་དུ་ཡིན་དུས་ཙམ་པ། ཨ་ནི་འགྲེམས་སྟོན་ལབ་དེ་སྤྱི་ཚོགས་མཉམ་དུ་ག་ཚོད་གང་མང་མང་ག་ལབ་དགོས་རེད། འབྲེལ་བ་ཆགས་ཐུབ། ཀ་ནེག་ཆགས་ཐུབ་ན། ཨ་ནི་འདི་གམ་གྱི་ག་ལབ་དགོས་རེད། འགྲེམས་སྟོན་ཁང་ལབ་དེ་གི་ལས་ཀ་ཅིག་ཡག་པོ་ཞིག་སྒྲུབ་དགོས་བསམ་གྱི་འདུག་དེ་ལས་ངའི་མིང་ལ་ཟླ་བ་ཡིན། ཨ་ནི་ད་ལྟ་ང་གཡུ་བྱུ་རུ་གི་ཕའུན་ཌར་ཡིན། ཨ་ནི་གཡུ་བྱུ་རུ་འདི་མིང་འདི་ང་ཚོ་ད་ལྟ་བོད་ཀྱི་ནང་ལ་རྒྱན་ཆ་ནང་ལ་རིགས་བེད་སྤྱོད་མང་ཤོས་བཏང་རྒྱུ་ཇེམ་སི་ཊོན་དང་དེ་འདྲས་ལ་ཨིན་སི་པ་ཡར་བྱས་ནས་ང་ཚོ་མིང་འདི་གཡུ་བྱུ་རུ་བཞག་ཡ་བྱས། ང་ཚོ་ཅ་ལག་འདི་མང་ཆེ་བོད་ཀྱི་ཨོ་སི་པི་ཤ་སི་སའིན་དང་། ཨ་ ཨ་ནི་ང་རང་ཚོ་རིག་གཞུང་དང་འབྲེལ་བའི་དེ་འདྲས་ལ་ཨིན་སི་པ་ཡར་བྱས་བྱས་ང་ཚོ་པྲོ་ཌག་ཊི་བཟོ་གི་ཡོད། ད་རིང་ང་ཚོ་Art Exhibition by Museum གིས་ཨིན་ཝའིཊ་བྱས་བྱས་ཨ་ནི་དགའ་བོ་ཞེ་པོ་བྱུང་སོང་། ཨ་ནི་དེ་འདྲའི་གོ་སྐབས་བཟང་པོ་དེ་ནང་ལོགས་ལ་ང་ཚོས་ཀྱི་ལས་ཀ་ཆུང་ཆུང་ཅིག་སྟོན་ཡ་གི་གོ་སྐབས་རག་བྱས་ཨ་ནི་very grateful ཡིན། སྤྱིར་བཏང་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ནས་དེ་སྔ་ཕྱི་ལོ་1977ལོ་ནས་དབུ་འཛུགས་ཀྱིས་ལོ་ལྟར་སྤྱི་ཟླ་5པའི་ཚེས་18ཉིན་མོར་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་རེད། བོད་ཀྱི་འགྲེམས་སྟོན་ཁང་འདི་ཡིན་པ་ཡིན་ན་འགྲེམས་སྟོན་ཁང་གཞན་ནང་ལྟར་ཤེས་ཡོན་གྱི་བསྟི་གནས་གལ་ཆེན་ཞིག་ཡིན་པ་མ་ཟད། ལྷག་པར་དུ་བོད་ཀྱི་དངོས་ཡོད་ལོ་རྒྱུས་གསལ་སྟོན་དང་། བོད་དོན་འཐབ་རྩོད་ཀྱི་ངོ་བོ་གལ་ཆེན་ཞིག་ཆགས་ཀྱི་ཡོད་པ་རེད།